ཚོ་ནི་ག་ལེ་ཤི་ད་ཁ་ཆ་ལེ་རེད། ཀོ་བིད་ཊེ་སི་ཊི་བྱེད་ག་ལེ་རེད། ཁྱོད་བྱས་རེད། ང་གཉིས་ཆ་བྱས་ང་རང་མ་ཆ། ཁྱོད་བྱས་ར། ངས་ད་ང་གཉིས་ནས་གཅིག་གི་ཕྱི་རེད་འགྲོ་གི་རེད་ད་ད་གཉིས་ཆ་ཕྱི་ཕྱི་རེད། ཁོ་བྲིས་ཚར་ཡིན་ན་ཞེ་ན་བྲིས། ཁོ་བྲིས་ཚར་ཡིན་ཟེར་ད། དེ། ཀོ་བིད་19་ག་ཅིག་པི་ཛ་ཟས་ཡིན་ན་དེ་ཁོ་ཚོ་ཌི་ལི་ཝ་རི་བྱེད་དགོས་རེད། རྫུན་མ་ལ་ཡོད། ཨེམ་བུ་ལེན་སི། རྫུན་མ་ལ་ཡོད་དེ་དེ་རེད། བླ་ཌི་སེམ་པལ་ཁྱེར་འགྲོ་གི་ཡོད་ཀྱི་རེད་ཞེ་ན། བྱས་ན་སུ་སུ་སུ་དེ་སླེབས་རོགས་སུ་སུ་མིང་། ཁྱེར་མེད་ཨ། ད་པེན་ཁྱེར་དགོས་དུས་ཚོད་ལ་ཡོད་མ། ནམ་བར་དགུ་པ་རེད། ནམ་བར་དགུ་པ། སྤེ་ལིང་ཡ་དེ་ཆེན་པོ་འདྲ་བོ་བྲིས་ན་མ་ཤི། དེ་ངས་ཤི་དོ། ཁྱོད་བྱིས་མི་ལ་ཡི་དོ་ནི། ཧ། ཁྱོད་བྱིས་མི་ལ་ཡི་དོ། ལ་ངས་ཁྱོད་རང་ཡིན་མ་ནི་ཁྱོད་ཏེས་བྱིས། ལ་ཅིག་ལ་ཅིག་ཅིག་ཅིག་མོ་རང་རང་རེད་ད་ལོ་གཅིག་ཡིན་ལ་ངས། ལོ་གཅིག་ལ་ངས་ཁོ་རང་རེད་ཨེ་ལ་སྟེ་ངས་ལོ་གཅིག་ཅིག་ལབ་དགོས་ལ་ཚའོ་ཡ་ཁོ་རང་བྱས་ཉོབ་རེད་ལ་སྟེ། ཁྱོད་ཏེས་བྱས་ནི་ང་ཧ་གོ་འདུག་ལ། པེན་ནེ་ལ་ཡ། ད་ང་རང་པི་ཅེག་བྱེད་ཤེས་ཡིན། ད་ང་གཉིས་པ་ར་ཊ་ལྔ་ཡིན། ཨ་ནི་ཀོ་ཧྥི་ཅིག་ལྔ་ཡིན་ར། འོ་དེ་དེ་ཚུགས་ཁྱེར་ནས་ཟ་བསྡད་ཡོད། ཚང་མ་ཟ་ས་ཡིན། ད་ད་ལྟ་དུས་འདི་སྒུག་བསྡད་ཡོད། ག་རེ་གོ་ད་ལྟ་ཀོ་བིད་ཊེ་སི་ཊི་བྱེད་དགོས་རེད། འོ་དེ་བྱས་ཨ་ནི་དེ་ནེག་སི་སྒྲ་དབྱངས་བར་ཌེ་ལ་འགྲོ་ཡ་ཡིན། ང་ཚོ་ག་ཅི་ཆུང་ཤོས་གཉིས་པ། སྒྲ་དབྱངས་ཀྱི་བར་ཌེ་རེད། ཨ་ནི་སྒྲ་དབྱངས་ཀྱི་ད་ལྟ་བར་ཌེ་མ་མ་ལེན་ངེས་ནས་སྒྲ་དབྱངས་ལ་ཧེ་པི་བར་ཌེ་ལབ་ཡ་ཡིན་རོགས་ངེས་ནས། ཨེ་ཁྱོད་ལབ་ཡ་པས། སྒྲ་དབྱངས་ལ་ཧེ་པི་བར་ཌེ་ལབ་ཡ་མེད། སྒྲ་དབྱངས་ཧེ་པི་བར་ཌེ་ལབ་ཡ་ཡིན། ང་དེ་ཝིཤ་བྱེད་དེ་ཝིཤ་བྱེད་དེ་ད་ལྟ་པར་འདི་ཆེ་དེ། ཨིན་སི་ཊ་གྷ་རམ་ནས། སྒྲ་དབྱངས་ཨིན་སི་ཊ་གྷ་རམ་ཡོད་མ་རེད། སྒྲ་དབྱངས་ཨིན་སི་ཊ་གྷ་རམ་མེད་ནས་ང་ར་པར་བླུག་གོ་ར། པར་སྙིང་རྗེ་མོ་འདི་འདྲ་ཡོད་རེད་དེ། ཁོ་སྒྲ་དབྱངས་པར་དེ། དེ་སྒྲ་དབྱངས་དེ། བཀྲ་ཤིས་ཕུན་ཚོགས་སྒྲ་དབྱངས། ཁོ་གཉིས་འདི་རེད། ངས་ཅི་ཀིན་ཅི་ལི་བཟོས་སོ་ག་མ་ཡིན་མ། ཅི་ཀིན་ཅི་ལི་ཟ་མཁན་གཉིས་འདི་རེད། ཅི་ཀིན་ཅི་ལི་ཟ་མཁན་གཉིས་འདི་རེད། གདོང་པ་དང་གདོང་ཁ། དེ་ཁོ་ཁོར་ཁོར་བན་ཁོར། ཁོ་ཡ་ཕེ་ཝ་རིཊ་རེད་ཕེ་ཝ་རིཊ། དེ་རིང་མོ་ཨ་ཅེ་བར་ཌེ་རེད། ཞོགས་ཀའི་ཆུ་ཚོད་ཉི་ཟླ་དགུ་པ་ཙམ་ལ་སླེབས་ཡིན་རོ། ཡང་ན་བརྒྱད་ཕྱེད་ཀ་ཙམ་ལ་ཤོག་ལ་ཆུ་ཚོད་དགུ་པ་ཙམ་ལ་སླེབས་ཐུབ་མ་སོང་ཡ། ད་གང་ལ་མིང་ཐོ་སྤྲད་པ། ཆུ་ཚོད་11་ཙམ་ལ་བྱེད་རེད་ལ། ད་སྒུག་སྡོད་ད། Finger cross. Hope it's not positive. ད་ཡར་མར་མང་པོ་འགྲོ་ཡིན། ས་ཆ་ག་བ་སར་འགྲོ་རོགས། སྨན་ཁང་འགྲོ་ཡིན། ཌོག་ཊར་འགྲོ་ཡིན། ད་ཀང་ར་འགྲོ་ཡིན། ག་བ་སར་མང་པོ་དཔེ་འགྲོ་ཚར་རེད། དེ་ཕྱིན་ནས་ད་ཅེག་མ་བྱེད་རང་བྱེད་ཆགས་སོང་ང་རང་གཉིས། ཕ་ད་ཇོ་ནང་ལོག་ར་ཨ་ནི་འོ་ཅི། Action, comment. ཊེ་སི་ཊི་དེ་འགོ་བཙུགས་འགྲོ་འདུག་ད་སེ་ནི་ཊའི་ཛི་བྱེད་མཁན་སླེབས་སོང་། འདི་གི་འདི་གི་བྱེད་དགོས་ད་ག་འདྲ་བྱེད་འདུག་མི་སླེབས་འདུག་ཨ་ནི་འདི་བྱེད་འདུག་ག་རེ་ཁོང་ཚོ་ཁ་ཤས་རེ་ཇི་སི་ཊར་བྱེད་པུ་ར་བྱེད་འདུག་ལས་ཀརྨ་ཀརྨ། ཚོ་ཅི་བར་ཌེ་ག་ཅི་ཌེཊ་13། ནམ་བར་13། ངས་ཅི་14། ངའི་བར་ཌེ་ནམ་བར་14་ར། ཌེཊ་14་དེ་ནམ་བར་14་ཏག་ཏག་ར། ང་ར་བར་ཌེ་ར། ཁྱེད་ཁྱེད་ར་བར་ཌེ་ར། ད་དེ་རི་ཛལ་ཊི་དེ་བར་ཌེ་མ་བར་ཌེ་བཏང་དང་མ་བཏང་དུས་སོ་ར། རི་ཛལ་ཊི་དེ་བར་ཌེ་བཏང་དང་དཔེ་ས། ད་ང་ཚོ་ལ་དེ་སྤྲད་སོང་ལག་པ་ལ་རེ་པིཌ་ཊེ་སི་ཊི་ག་ཅི། འདི་སུ་ཝེབ་ལེན་ཡ་རེད་ར། སུ་ཝེབ་ལེན་ཡ་ཡིན་དུས་འདི་མི་འདས། འདི་སྒང་ནས་ཨོ་པན་བྱེད། འདི་ང་ཚོ་ཡི་ལག་པ་མར་འཆང་ཡོད་མ་རེད་ད། ཨོ་པན་བྱེད་ཁོ་ལ་ཅིག་ར་ཌོག་ཊར་གིས་ཌའི་རེག་འདི་ལེན་གི་རེད། མི་ཁ་ཤས་རས་ཀྱི་ཁ་རས་གྱོན་བསྡད་འདུག་ཨ་ལེ། རས་ཀྱི་ཁ་རས་འདི་དང་འབྲེལ་བ་ཁོ་རང་ཡོད་མ་རེད་ལེ། ང་ལ་ད་འདི། ཕེ་སི་མཱསི་ནམ་རྒྱུན་ནོར་མལ་རེ་གུ་ལར་འདི་སྒང་ལ་ད་འདི་N95་གྱོན་བསྡད་ཡོད་ད། ཨོ་ཡ། ཀློ་ཛ་ཨབ་སྒང་ལ་སྐད་བཏང་ཡོད་ཞོ། འདི་ལས་རྩ་རྩ་ལ་བར་བསྡད། དེ་ལ་ཡིན། དང་པོ་སུ་སུ་ཚང་མ་ཁ་ཁ་བསྡད་དེ་ད་ཕོན་དེ་ཡ་ད་ཡང་ཅེག་བྱས་ཆེད་དུ་ཚང་མ་རུ་རུ་བཟོས་བཞག་བྱས་ཞོ། ཚང་མ་སྒུག་ཨེ་འདྲ་བར་བཞག་ཡ། བཞག་བྱས་ཞོ། ཁ་ཤས་བློ་འགྲོ་གི་འདུག་འདུག་གི། ནུ་ལེ། དེ་སེམ་པལ་ལེན་ནི་ལེས་ར་དེ་མིག་ད། མིག་ཆུ་མིག་ཆུ། ཨ་མ་གི་ཡོད་སྡུག་ཅག་ན་སྐྱེ་ཆུ་སུ། ན་གུ་ལེཕ་སའིཌ་ན་གུ་ལེཕ་སའིཌ་ལ་སེམ་པལ་ལེན་ཡོད་ད་ར་མིག་ཡོད་ལེཕ་སའིཌ་ནས་མིག་ཆུ་འུར་དུ་འདུག་ལེཕ་མ་རེད་ན་གུ་རའིཊ་སའིཌ་ནས་འདུག་ན་གུ་རའིཊ་སའིཌ་ནས་འདུག་གི་འདུག་ལེ། ཨ་ལེ་རའིཊ་ལེན་ས། རའིཊ་ལེན། ད་བུ་མོ་དེ་ས་ད་ན་ཀོན་ཕི་ཌེན་སི་ག་ལ། མིག་ཆུ་བཏང་རན་རེད་ད། ང་ཡི་སྒོ་མར་འགྲོ་སོང་ད། ས་རུ་མར་མ་འགྲོ་ལ། དེ་དེ་དེ་ཞིག་དེ་ད་བུ་མོ་དེ། མགོ་སྐོར་རྒྱུན་ལས་ཏེ། སིང་ག་པུར་རེད། སིང་ག་པུར་འགྲོ་སྙིང་རྗེ་མིག་ཆུ་ཕྱིས་ད། ནེ་གེ་ཊིབ། དེ་ནེ་གེ་ཊིབ་ནེ་གེ་ཊིབ། ང་རང་དེ་སློབ་གྲྭ་ཡིག་ཚད་བཏང་ཡོད་པ། པཱ་སི་རེད། འདི་པཱ་སི་དེར་དེ་ཡ། ཀོ་ཝིཌ་པཱ་སི་རེད་ཤག་ལེ། ནེ་གེ་ཊིབ་རེད་འདུག་ནེ་གེ་ཊིབ། ཡེ་ད་འགྲོ་རེད། ད་འགྲོ་རེད། ད་ཧ་འགྲོ་རེད། ད་ཡ་འགྲོ་རེད། ད་རང་ཡུལ་ཆ་ལ་ནང་ལ་འགྲོ་ནང་ལ། ད་ནང་འགྲོ་རེད། ང་རང་གཉིས་དེ་ཀོ་ཝིཌ་ཊེ་སི་བྱེད་པར་འགྲོ་རོགས། ཀོ་ཝིཌ་ཊེ་སི་བྱེད་དུས་ག་ལ་ནི་ད་ང་རང་གཉིས་ཆ་ནེ་གེ་ཊིབ་རེད་ཤག་འོ་དེ་དཔེ་དགའ་བོ་བྱུང་སོང་། ཨ་ནི་ད་ད་ནང་ང་གཉིས་ཕ་དེ་ལ་འགྲོ་ཡ་ཡིན། བཀྲ་ཤིས་ལྗོངས་ལ་འགྲོ་ཡ་ཡིན། བཀྲ་ཤིས་ལྗོངས་ལ་ག་ཅི་འགྲོ་ཡ་ལབ་པ་ཡིན་ན། བཀྲ་ཤིས་ལྗོངས་ལ་ཨ་ནི་བར་ཐ་ཌེ་གར་ལ་ཡོད་རེད། བར་ཐ་ཌེ་གར་ལ་མོ་རང་མིང་ལ་སྒྲ་དབྱངས་ལྷ་མོ་རེད། And she is from བཀྲ་ཤིས་ལྗོངས། Little Princess། ད་འོ་དེ་ས་ལ་ང་གཉིས་ཕར་འགྲོ་ཡ་རེད། བར་ཐ་ཌེ་སེ་ལེ་བྷི་རེ་ཤན་ཕར་ལ་བྱེད་ཡ་རེད། ཨ་ནི་ད་ལྟ་ར་ཕོན་ཞིག་བཏང་ཡོད་དེ། ཀེག་ཕར་ཚར་འདུག་ག་ཅི་ལབ་ན་ད་ད་ལྟ་དུས་ཚོད་དགུན་ཁ་རེད་བ། ཨ་ཅིག་ལ་ནམ་མགྱོགས་པོ་དེ་བྱེད་འགྲོ་འདུག་དགོང་དག་མགྱོགས་པོ་ཆགས་ཡོད་འདུག་ཨ་ནི་གནམ་གཤིས་གྲང་མོ་རེད་བ། ཨ་ཅིག་ལ་སྤུ་གུ་མང་པོ་རེད་བ། ཨ་ནི་བཀྲ་ཤིས་ལྗོངས་སྤུ་གུ་མང་པོ་རེད་བ། ཨ་ནི་སྔོན་ནས་ཀེག་ཕར་བཞག་ཡོད་ཅོ། འོ་ཕྱིན་ད་ད་ང་ཚོ་ཕར་འགྲོ་ཡ་ཡིན་ན་ཡང་ང་ཚོ་འཛོམས་ཡ་ད་ལྷོད་ལྷོད་ཕྱིན་འཛོམས་ཡ་ཡོད་རེད། ཕར་ལ་བཀྲ་ཤིས་ལྗོངས་ལ་རེད་བ། ཨ་ནི། Trashigang people watching from other country. ཁྱེད་རང་ཚོ་ཆེད་དུ་བཀྲ་ཤིས་ལྗོངས་བི་ལོག་ཆུང་ཆུང་ཅིག་བཟོས་ཡ་ཡིན། Like མི་མང་པོ་སླེབས་ཀྱི་རེད་བར་ཐ་ཌེ་ལ་ར་བ། ནི་ཁྱེད་རང་ཚོ་ངོ་ཤེས་པ་སྤུན་ཀྱག་ཨ་ཕ་ཨ་ནེ་ཨ་མ་ཨ་ཅེ་ད་ཚང་མ་མཐོང་ཡ་ཅིག་ད་ངས་བི་ཌི་ཡོ་དེ་འདྲ་བྱ་ཊ་རའི་བྱེད་དགོས་ར། མི་གང་ཟག་ཅིག་བཀྲ་ཤིས་ལྗོངས་མི་མང་ཆེ་སླེབས་ཀྱི་རེད་ལ་ས་ནི་འོ་དེ་བྱ་ཊ་རའི་བྱེད་དགོས། མི་བསྡད་ཡོད་ན་ར་ཡང་རེད་ཆ་ན། ད་མི་བསྡད་ཡོད་ན། ད་ང་ཚོ་ཡོད་དུས་ག་ལ་མི་ཡོད་པ་ཡིན་ན་ཁོང་ཚོ་མཇལ་ཡ་ཡིན། ཨ་ནི། You guys can watch. ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ཐུགས་ལྷོད་ལྷོད་ཅིག་ཞུ་བ། ད་སྐད་ཆ་གཅིག་ལབ་ལྷག་སོང་། སྐད་ཆ་གཅིག་ག་ལབ་ཡ་ལབ་པ་ཡིན་ན། ངའི་རོགས་པ་གོ་པྲོ་བརླག་སོང་། ཨ་ནི་འོ་དེ་དུས་ངས་བི་ཌི་ཡོ་བཟོས་རེད། ཨ་ནི་ཕོ་གསར་ཞིག་འདུག་རོ། ཁོ་རང་ནིའུ་ཡོག་ནས་རེད་ཤག་ཨ་སི་ཊོ་རི་ཡ་རེད་ལབ་ཀྱི་འདུག་རོ། ཨ་སི་ཊོ་རི་ཡ་ཨེ་སི་ཊོ་རི་ཡ་ཨེ་འགྲོ་ཞིག་ལབ་ཀྱི་འདུག་འོ་དེ་ཕོ་གསར་དེ་གིས་ངའི་ཨ་ཅེ་ལག་པ་ལ་གོ་པྲོ་5་བཞག་འདུག་འོ་དེ་ངའི་ཨ་ཅེ་ལག་པ་ལ་སྤྲད་སོང་། ཨ་ནི་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཨ་ཅེ་གིས་མི་ལག་པ་བཏང་ནས་ང་ལ་འབྱོར་ཚར་སོང་གོ་པྲོ་5། སོ་ཨ་ནི་ངེད་ཀྱི་འདི་འདི་ངའི་བི་ཌི་ཡོ་ཞིག་གང་ཟག་ཞིག་འདུག་ཀོ་ཝིཌ་ཊེ་སི་བྱེད་ག་གི་ཀི་ལིབ་དེ་འདུག་བི་ཌི་ཡོ་ཤོཊ་ཞིག་གི་འདི་གང་ཟག་གོ་པྲོ་5་ནས་བྱེད་རྒྱུ་རེད། And I like it. It's very good, very portable, more portable རེད། ད་འདི་ངའི་ཀེམ་ར་ལས་ཆུང་བ་ཡང་རེད། ད་འདི་ཁྱེར་འགྲོ་ཡ་འདུག་ཡིན་ནའི་ང་སྦུག་ལ་འཛུལ་དུས་ག་ལ་མི་ཕྱི་ལོགས་ལ་བསྡད་དུས་ག་ལ་ཡང་ང་ངས་འདྲ་བྱེད་དགོས་བསམ་སོང་། ཀོ་ཝིཌ་ཊེ་སི་བྱེད་ཀྱི་བྱེད་ཀྱི་ལག་པར་བཞག་རོགས་ཨེ་འདྲ་བྱས་ནས་ཊེ་སི་བྱེད་དགོས་བསམ་སོང་། ད་ཡིན་ནའི་ཁོ་ཚོས་ང་མཐོང་སོང་། ཀེམ་ར་བན་བྱེད་ལ་ཟེར། གོ་པྲོ་བན་བྱེད་ལ་ཟེར། ང་བན་བྱས་ནང་ལོགས་མིན་ཅེག་བྱེད་ག་འགྲོ། ནི་ཁོ་རང་ལ་དཔེ་མ་སྲིད་ཐེང་ཀིའུ་ལབ་ཡིན། I like it. དཔེ་ཡག་པོ་འདུག་གོ་པྲོ་5་དཔེ་ཡག་པོ་འདུག Thank you so much. And I'll see you in བཀྲ་ཤིས་ལྗོངས། ཡིན་ནའི་ཏིས་དགོང་དག་ཆགས་ཀྱི་རེད། ཨ་ནི་ཁ་ཡ་མ་ལོག་ཡོད་རོ། ཀེམ་ར་ཉལ་ཀེམ་ར་ཡག་པོ། དགོང་དག་ལོག་ཡོད་ན་ཀེམ་ར་ཁྲག་ཁྲག Okay, see you in བཀྲ་ཤིས་ལྗོངས། ཡིན་ད་ཧོ་ཡང་ཅི་ད་ང་རང་ལག་པ་བརྐྱངས་ཏེ་རོ། ལག་པ་འཁྱག་པ་ཆགས་སོང་། རྡོ་ཆགས་སོང་། You won't believe ག་འདྲའི་གནམ་གཤིས་གྲང་མོ་ཆགས་འདུག་ཞེད་སྣང་ཚ་ལ། གྲང་མོ་སྨུག་པ་སྨུག་པ། སྨུག་པ་དེ་འདྲ་སྐོར་ཤག་དེ་ར་ཇ་ཇ་ཡ་ལ་ན་ཁོ་རང་མོ་རང་རེད། མོ་རང་བར་ཌེ་རེད། Happy birthday. Thank you ལོང་མ་རེད། Thank you. དེ་ཇ་ཡ་གང་བསྡད་དེ་ད་དེ། ཨ་ཁུ་ཡི་དེ། གར་བསྟན་ནས། གར་གར་ལ། ག་རེ་འདུག་སྐེ་ཊིང་ན། སྐེ་ཊིང་ན་ཡ། ཨ་ཡིན་ཀི། ཨ་ཁུ་ལ་ཐེང་ཀིའུ་ལབ་པས། Thank you. ཨ་ཙི། ཆེན་པོ་ཡོད་རེད་ཟེར། ཨ་ཁུ་ངའི་རྐང་འཛིན་འདྲ་མ་འདྲ་རེད་ལ་ནི་ལེན་ད། ཨ་འདྲ། སྟོན་ན་ཡག་པོ་ཞིག་འདུག་ད། བ་ན་ན་ཤེག་རེད་དེ། བ་གི་དེ་བ་ན་ན། དེ་ཤུ་ད་དེ་ཤུ་ད། སྐབས་འགའ་ལ་བ་ན་ན་ཤ་ར་བ་ན་ན་ཤེག་ལེ་ཟེར། འདི་ད་ཤི་མི་ཚོ། ཇུས་རེད་རེད། རེད་མ་རེད། ཨ་ནི་ག་རེ་རེད་ཁྱོད་ཚོ་ལ། ང་ཚོ་ནི་ང་ཇུས་ཡོད་རེད་ནས་ཅི། 아부가마 유튜브 채널 많이 많이 사랑 주세요. 감사합니다. 안녕하세요. 저는 반갑습니다. 한국 막내 신진우입니다. 인스타그램 가래, 인스타그램. 인스타그램 갤스쉐레 팔로우 시로나. 야지 김 직쉐레 팔로우 미. Morning བཀྲ་ཤིས་ལྗོངས། ཨོ་ཉི་མ་ཡ་ཚ་བོ་འདུག་ད་ག་ལོག་རེད། གནམ་གཤིས་ཡོད་ཡག་པོ་འདུག་ར་བ་ད་ལྟ། ད་ང་ད་ལྟ་དེ་ཅོ་ཤི་ནང་བསྡད་དེ་ཡོད། ཅོ་ཤི་ནང་གི་ཊོབ་ཊེ་རེ་སི་སྒང་ལ་བསྡད་དེ་ཡོད། ཨ་ནི་ད་ངེད་ཀྱི་འདི་ཆུ་རོ། བཀྲ་ཤིས་ལྗོངས། མདོར་བསྡུས་ཆུང་ཆུང་ཞིག་ལབ་རོ། བཀྲ་ཤིས་ལྗོངས་ལ་དེ་གཞིས་ཆགས་ཅིག་རེད། ཨ་ནི་བོད་པ་གཞིས་ཆགས་ཅིག་རེད། ཨ་ནི་ད་ལྟ་བོད་ལ་ཡོད། བཀྲ་ཤིས་ལྗོངས་ལ་དེ་ཡང་འདི་རེད། ཁམས་པ་སྒར་ལབ་ཀྱི་ཡོད། ཨ་ནི་ཁམས་པ་སྒར་ག་ཅི་ལབ་དགོས་ལབ་ན་བོད་ལ་ཨ་ནི་ཁོ་རང་ཚོ་ཕ་ཡུལ་ཡོད་ར། འོ་དེ་ལ་ཁམས་པ་སྒར་ལབ་གཅིག་པ་གཅིག་རྐྱང་ཅིག་ཡོད་རེད། ཨ་ནི་འོ་ཅིག་ད་ལྟ་དེ་བཀྲ་ཤིས་ལྗོངས་ལ་ནི་ཁ་གི་དེ་ལ་ཁམས་པ་སྒར་ལབ་དགོས་རེད། གཅིག་པ་གཅིག་རྐྱང་རྒྱ་གར་ལ་ཡོད་ར། འདི་གཞིས་ཆགས་དེ་ཡ་ཡོད་ཆེན་པོ་དེ་འདྲ་ཧང་སང་ཆེན་པོ་དེ་འདྲ་མ་རེད་ཀྱོ། མི་དཔེ་མང་པོ་ཡོད་ཀྱོ་འགྲོ་དེ་འདྲ་གང་མ་རེད། གཞིས་ཆགས་ཏག་ཏག་འགྲོ་ཅིག་ཡོད་རེད། ཨ་ནི་མེད་པའི་ཏག་ཏག་འགྲོ་བྱས་ཚགས་ཚུད་པོ། ཨ་ནི་ཅིག་ཁ་ར་ཐུགས་སྤྲོ་འགྲོ་བཏང་བ་ཡིན་ན་རེད། ཕང་ཤན་འགྲོ་བྱེད་པ་ཡིན་ན་རེད། ག་རེ་བྱས་ན་ཚང་མ་ཚགས་ཚུད་པོ་ཡོད་ཀྱོ་ཅོ། སྣང་བ་སྐྱིད་པོ་མི་གང་ཟག་འོ་དེ་འདྲ་ཡོད་རེད་ཡོ། གཞིས་ཆགས་དེ་ག་ཅིག་ད་རྩ་བའི་བླ་མ་ལབ་དགོས་ར། རྩ་བའི་བླ་མ་སུ་རེད་ལབ་པ་ཡིན་ན་ད་ཁམས་སྤྲུལ་རིན་པོ་ཆེ་རེད་ཡོ། ཁམས་སྤྲུལ་རིན་པོ་ཆེ། ངས་དེ་ང་ཚོ་ང་བསྡད་ས་ཞིག་དོ་དེ་ཧའུ་སི་ནམ་བར་1་འགྲོ་ཞིག་རེད་ལབ་སི་ཡོ། འདི་བ་ལ་བཅས་ཡོད་མ་རེད། འདི་བ་ལ་པུ་ར་ད་འདི་རེད། ཤིང་ནགས་དང་ཞིང་ཁ་དང་འདི་ཅན་ཅ་རེད་ཡོ། ད་འདི་གཉིས་ནི་ཡག་ཞིག་ཏོ། དེ་ནི་ཁང་པ་དེ། ད་ཧའུ་སི་ནམ་བར་1་ཡིན་ག་ཞིག་ན་ནི་རེ་བཞིན་ཡོད། ད་ཁང་པ་རེ་བཞིན་ཡག་ཡོད་རེད་ཡོ། ད་ཡིན་གང་གང་དགོན་པ་ཞིག་སྟོན་དགོས་རོ། དགོན་པ་དོ་ཡིན་ཛུམ་འདི་སྟོན་དགོས་རོ། དེ། དགོན་པ་དེ་དོ་བཀྲ་ཤིས་ལྗོངས་དགོན་པ། ནི་ད་ཚང་མ་ཡག་པོ་མཐོང་གི་མི་འདུག་གཞིས་ཆགས། ཁང་པ་སྙིང་རྗེ་མོ་འདི་ཡོད། བཤད་གྲྭ་རྩ་བ་ད་means almost མཇལ་ཚར་འདུག་རོ། བཤད་གྲྭ་དཔེ་ཆེན་པོ་དཔེ་ཆེན་པོ། འབྲས་ལྗོངས་འདི་ཨ་ནི་ང་ཚོ་སྦིར་དང་ཐག་ཉེ་བོ་རེད། ཀི་ལོ་མི་ཊར་ཕལ་ཆེར་11་12་འགྲོ་རྒྱུ་ཡོད་ས་ཡོད། ཨེ་འགྲོ་རྒྱུ་མ་ཟེར་ཡོད་མ་རེད། རྩ་ལ་རང་རེད་ཡོད། ཨེ་ད་སྦིར་ཅོང་ཙ་ར་འབྲས་ལྗོངས་གང་ས་གཅིག་ད་གཞིས་ཆགས་གཅིག་པ་འགྲོ་རེད་ཡོད། ཚང་མ་ཕར་ཚུར་སྤུན་ཀྱག་ཡིན་ནའི་རེད། ད་ཡོད་ཚང་མ་ཕར་ཚུར་དེ་ཡོད་རེད། ག་ལོག་རེད། ཚང་མ་ངོ་ཤེས་པ་དེ་འདྲ་ཅན་ཅག་རེད། ཕར་ཚུར་ད་སྤུན་ཀྱག་བོད་པའི་མང་པོ་ཡོད་རེད་ཕར་ཚུར་རོ། Alright guys, then ཨ་ནི་ཉ་ཅི་བི་ཌི་ཡོ་ལ་like, share, subscribe ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཀོ་བིད་ཊེ་སི་ཊི་ཆགས་རོགས། ཀོ་བིད་ཊེ་སི་ཊི་དེ་ནེ་གེ་ཊིབ་ཆགས་རོགས། ཨ་ནི་དེ་བ་ལས་དོ། Back to བཀྲ་ཤིས་ལྗོངས། And tomorrow I'm going back to Bir. ད་སྦིར་ལ་ཕར་རང་ཅིག་ལོག་འགྲོ་ཡ་ཡིན། གཞན་པ་ཡང་ད་པོ་ཟི་ཊིབ་འགྲོ་ཆགས་ན་ཨ་ནི་ཕར་སྡོད་དགོས་ཐུག་རོགས། ཡང་ཏོག་ཙམ་དུས་ཚོད་མང་བ་སྡོད་དགོས་ཐུག་རོགས། ཨ་ནི་ཏོག་ཙམ་དཀའ་ལས་ཁག་ཡ་ཆོ། Okay guys, bye bye, take care. ཚང་མ་ལོ་ཨ་ནི་ཝེག་སིན་འདི་སླེབས་ཚར་འདུག་རོགས། ཀོ་བིད་ཝེག་སིན་སླེབས་ཚར་འདུག་ཡིན་ནའི་ད་མགྱོགས་པོ་མགྱོགས་པོ་ཚང་མ་ལ་ཕ་ར་ཕ་ར་འགྲོ་མ་ར། འོ་དེ་བྱས་ནས་ཀོ་བིད་ཝེག་སིན་མ་རག་བར་དུ་ཁ་རས་དེ་ཡག་པོ་གྱོན་རོགས་གྱིས། ཨ་ནི་ཌིས་ཊེན་སི་6་ཕིཊ་ཌིས་ཊེན་སི་དེ་བཞག་རོགས་གྱིས། མི་མང་པོ་འཛོམས་ས་ལ་མ་འཛོམས་རོགས་གྱིས། Means ད་སོ་སོ་གཞིས་ཆགས་ནང་ལོགས་ཡར་མར་མ་འགྲོ་མཁན་དེ་འདྲ་ཡིན་ག་ཕྱིན་ན་མི་ཡག་ཏོག་ཙམ་འཛོམས་དེ་ནས་ག་ཡོད་མ་རེད། ཚང་མ་ལ་གཟབ་གཟབ་བྱེད་རོགས་གྱིས། ཚང་མ་ལ་bye bye, take care.